འདས་མ་ཐག་པའི་ཟླ་བ་5་ལྷག་ཙམ་གྱི་ནང་ཚུད་ལ་ཏོག་དབྱིབས་ནད་དུག་གི་འགོས་ནད་གསར་པ་འདི་ད་ཆ་འགྲོ་བ་མི་ཁྱོན་ས་ཡ་5་དང་འབུམ་8་ལྷག་ལ་ཁྱབ་ཅིང་། མི་འབུམ་3་དང་58000་ལྷག་གྲོངས་ཏེ། བཅོས་ཐབས་རྩད་མ་ཆོད་པར་སྡུག་བསྔལ་མུ་མཐུད་པའི་སྐབས་འདིར། འཛམ་བུ་གླིང་འདིའི་གང་སར་ནད་ཡམས་ཁྱབ་གདལ་ཟློག་ཐབས་དང་སྟངས་འཛིན་གྱི་སླད་དུ་མིའི་མཉམ་འཛོམས་ཀྱི་བྱེད་སྒོ་རྣམས་ལ་བཀག་སྡོམ་དང་ཟོན་སྣ་ཚོགས་གཟའ་འཁོར་མང་པོ་མུ་འབྲེལ་ནས་མུ་མཐུད་པའི་སྐབས་འདིར། གང་ས་ནས་སྤྱི་སྒེར་འདྲ་མིན་གྱིས་གསོལ་འདེབས་ཞུས་པ་ལྟར། དཀའ་ངལ་ཆེ་བའི་དུས་འདིར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམ་པའི་ཆོས་ཀྱི་གསུང་ཆོས་ཤིག་དྲ་ལམ་བརྒྱུད་ནས་འདི་ཟླའི་ཟླ་དཀྱིལ་ལ་བཀའ་དྲིན་སྩལ་གནང་མཛད་པ་དང་། སླར་ཡང་ཕྱི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར། དེ་རིང་གཟའ་པ་སངས་བཞི་པ་ས་ག་ཟླ་བའི་བོད་ཚེས་7་ཕྱི་ཟླ་5་པའི་ཕྱི་ཚེས་29་སྔ་དྲོར་དྲ་ལམ་བརྒྱུད་ནས་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་འཛམ་གླིང་ཁྱོན་གྱི་དད་ལྡན་པ་ཡོངས་ལ་ཁྱབ་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་གནང་རྒྱུའི་སྟ་གོན་ད་རང་སྔ་དྲོ་གནང་སོང་། སང་ཉིན་གཟའ་སྤེན་པ་ཕྱི་ཟླ་5་པའི་ཚེས་30་སྔ་དྲོར་དུས་དང་གདུལ་བྱ་གནས་སྟངས་གང་ཐད་ཀྱི་དགོས་པ་གོང་དུ་བཏང་གནང་མཛད་དེ། སྡུག་བསྔལ་གྱི་ནང་དུ་ཡོད་པའི་སྐྱེ་འགྲོ་རྣམས་ཀྱི་སླད་དུ་༧གོང་ས་ཆེན་པོ་མཆོག་གིས་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་གནང་གི་འདུག་ཐུགས་སྣང་ཡོད་པ་ཀུན་གྱིས་དགའ་ལྡན་ཕོ་བྲང་གི་བོད་ཡིག་གི་དྲ་རྒྱ་རྒྱལ་བ་རིན་པོ་ཆེ.com་དང་དབྱིན་ཡིག་གི་དྲ་རྒྱ་Dalai Lama.com། དེ་བཞིན་རྒྱ་གར་གྱི་གཞུང་སྐད་དང་རྒྱ་ཡིག་སོགས་པ་སྐད་ཡིག་སྣ་ཚོགས་ཀྱི་ཕོ་བྲང་གི་དྲ་རྒྱ་ཁག་དང་། Facebook གམ་ངོ་དེབ་དང་། Live Stream། YouTube སོགས་པའི་ནང་གི་ཕོ་བྲང་གི་དྲ་ཤོག་ལ་བཅར་ན་བཀའ་ཁྲིད་དང་བཀའ་དབང་རྣམས་ཀྱི་བྱིན་རླབས་ཞུ་རྒྱུ་འདུག་དྲ་ལམ་ནས་བཀའ་དབང་ཞུ་དུས་ས་ཕྱོགས་ཀུན་ཏུ་ནད་ཡམས་སྟངས་འཛིན་ཐབས་ཀྱི་སྤྱོད་ལམ་དང་སྒྲིག་གཞི་ཀུན་གྱིས་དུས་ཀུན་ཏུ་བརྩི་སྲུང་གནང་དགོས་པ་རེ་སྐུལ་གནང་འདུག་ཡང་མདང་དགོང་ཨ་མི་རི་ཀའི་བརྙན་འཕྲིན་ABC་ཡི་ལས་རིམ་ཆེ་གྲས་Nightline གྱིས་ནད་ཡམས་འདིའི་སྡུག་བསྔལ་གྱི་སྐབས་སུ་ལམ་སྟོན་ཞུས་པའི་བཀའ་འདྲི་ཞིག་རྒྱང་སྲིང་གནང་སོང་། ཨ་མི་རི་ཀ་ནི་ནད་ཡམས་འདིས་མི་འབུམ་གཅིག་དང་ཉིས་སྟོང་བརྒལ་བར་སྲོག་སྐྱོན་བཏང་ནས་ནད་ཡམས་འདིའི་ནད་པ་དང་སྲོག་སྐྱོན་མང་ཤོས་བྱུང་སའི་རྒྱལ་ཁབ་རེད། ནད་ཡམས་བཏབ་མཁན་གྱི་ནད་དུག་གསར་པ་འདིས་མིའི་གཤིས་ཀ་ལ་འགྱུར་བ་གཏང་གི་རེད་བཀའ་གནང་འདུག་དུས་འདིའི་སྐབས་སུ་སྙིང་རྗེ་སྟེ་གོ་དོན་ནི་ཉམ་ཐག་པ་སྡུག་བསྔལ་ལས་བྲལ་བའི་ལྟ་སྤྱོད་དང་དུ་ལེན་དགོས་པ་དང་། གཞན་ལ་སྙིང་རྗེའི་བརྩེ་སེམས་དེ་ལྟར་བཅངས་པ་ནི་སོ་སོའི་བདེ་སྐྱིད་ཀྱི་རྒྱུ་ཡིན་པ་དང་། སོ་སོ་ཁོ་ནའི་ཁེ་ཕན་གཙོ་བོར་འཛིན་རྒྱུ་ནི་རྒྱང་རིང་པོ་མ་མཐོང་པ། ཕུགས་ཐག་མེད་པ། མཐོང་རྒྱ་གུ་དོག་པོ། གླེན་རྟགས་ཆགས་པ། སྤྱི་དང་གཞུང་གཉིས་ཐད་ཀྱི་རིམ་པར་༧གོང་ས་ཆེན་པོས་ལམ་སྟོན་གནང་འདུག་གསར་འགོད་པའི་དྲི་བ་སྣ་ཚོགས་ལ་བཀའ་ལན་གནང་པའི་སྐབས་སུ་༧གོང་ས་ཆེན་པོས་ཨ་མི་རི་ཀ་ལྟ་བུས་སྤྱི་སེམས་དང་འགྲོ་བ་མིའི་ཐུན་མོང་གི་ཁེ་ཕན་གོང་དུ་བཀུར་བའི་སྲིད་བྱུས་འཛིན་ནས་རྒྱལ་སྤྱིའི་དབུ་ཁྲིད་ན་རང་གཞན་ཀུན་ལ་ཁེ་ཕན་དང་བདེ་སྐྱིད་ཆེ་བ་ཡོད་པ་དང་། རྒྱ་ནག་ལྟ་བུར་མཚོན་ན་འགྲོ་བ་མི་དུང་ཕྱུར་10་ལྷག་ཡོད་ས་ཞིག་ཡིན་པ་དེར་རང་དབང་ཆེ་བ་ལོངས་སྤྱོད་བྱ་རྒྱུ་ཡོང་བའི་ཐུགས་སྨོན་རྟག་ཏུ་མཛད་གནང་གི་ཡོད་པ་དང་། རྒྱ་མི་མང་དུང་ཕྱུར་དེ་དག་ལ་རང་དབང་ཆེ་བ་བྱུང་ན་བྱམས་སྙིང་རྗེའི་ཆོས་ཀྱི་ཐོས་བསམ་སྒོམ་གསུམ་གྱི་སློབ་སྦྱོང་བྱ་རྒྱུ་དང་། ཉམས་ལེན་དོན་ཐོག་སྐྱེལ་ཐུབ་པའི་ཆོས་དད་ཀྱི་རང་དབང་འབྱུང་གཞི་ཡོད་པ་གསལ་ཁ་མཛད་འདུག་པ་མ་ཚད། འཛམ་གླིང་རྒྱ་ཁྱབ་ཀྱི་ནད་ཡམས་འདིས་རྒྱ་ནག་ཐད་འགྱུར་བ་ཡོང་རྒྱུ་བཀའ་གནང་འདུག།